དེའི་རྗེས་ལ་ཡ་ནི་དེ་བཞིན་དུ་ལམ་གཙོ་བཞིན་དུ་བཞག་ན་ག་རེ་ཟེར་ན་ད་བཀའ་དྲིན་མཚུངས་མེད་ཨ་ནི་རྒན་རིན་པོ་ཆེ་ད་མཚན་བརྗོད་པར་དཀའ་བ་དགེ་འདུན་བདེ་ལེགས་རྗེས་ལ་དགོངས་པ་ཞིང་ལ་ཕེབས་འདུག་ཨང་། ད་ཡིན་ཙང་ང་རང་ཚོ་དེ་ཚོ་ད་སྐྱེས་བུ་དམ་པ་དེ་ཚོ་རེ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 ་ཕེབས་འགྲོ་དུས་སེམས་ནང་ལོགས་ལ་སྟོང་རྐྱང་རྐྱང་ཆགས་འགྲོ་གི་འདུག་བ། དགོན་པ་ཡིན་ནའི་སྟོང་པ་རེ་ཆགས་འགྲོ་གི་འདུག་བ། ནམ་རྒྱུན་སྐྱེས་བུ་དམ་པ་དེ་ཚོ་བཞུགས་འོང་དུས་དགོན་པ་ཁོ་རང་དཔེ་རྫིག་པོ་ཡོད་པ། ད་སྐྱེས་བུ་དམ་པ་དེ་ཚོ་རེ་རེ་ཕེབས་འགྲོ་དུས་ཨ་ནི་ཅིག་དགོན་པ་སྟོང་པ་ཆགས་འགྲོ་གི་བཟོ་ཡི་སྣང་བ་ཤར་ཡོང་གི་འདུག་བ། ད་ཡི་རྒྱབ་བྱས་ཨ་ནི་རྒན་རིན་པོ་ཆེ་དགེ་འདུན་རིན་ཆེན་ནི་ད་དངོས་གནས་དྲང་གནས་ད་བའི་མཁས་བཙུན་བཟང་གསུམ་དེ་ཡིན་དང་ཡིན། དང་པོ་ཐོས་པ་རྒྱ་ཆེ་མང་དུ་མཛད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིང་འཛིན་ཀུན་ཏུ་ཉམས་སུ་བླངས་ཟེར་དེ་ཆ་ཚང་བྱས་ཡོད་རེད། དང་པོ་དངོས་གནས་དྲང་གནས་ཕྱག་དཔེ་གཟིགས། བར་དུ་ཕྱག་དཔེ་ཁྲིད། ད་ནི་བསྙེན་ཆེན་འཇིགས་བྱེད་ཀྱི་བསྙེན་ཆེན་བཞུགས། རྣལ་འབྱོར་མའི་བསྙེན་ཆེན་བཞུགས། ཨ་ནི་ཕྱིས་སུ་དེ་ནས་གདུལ་བྱ་ལ་ཆོས་འཁོར་རྒྱ་ཆེན་པོ་བསྐོར། ད་སྐུ་ཚེ་རིང་པོ་ཁོ་རང་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ད་སྐུ་ཚེ་བཏང་བཞག་པ་ཅིག་རེད། ད་དེ་འདྲའི་དགེ་བའི་བཤེས་གཉེན་ད་དངོས་གནས་མང་པོ་ལ་ཡང་ད་དངོས་གནས་རག་ཁག་པོ་རེད། རེ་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 ཕེབས་འགྲོ་དུས་ང་རང་ཚོ་སྐྱབས་མེད་མགོན་མེད་དུ་ཆགས་འགྲོ་གི་འདུག་བ། ཅིག་རེ་ས་བྱེད་ས་མེད་དེ་གི་སྐད་ཆ་དྲི་ས་མེད་དེ་གི། ཨ་ནི་ཕར་དེ་ནས་རང་དང་འདྲ་བོ་ཚུར་དེ་ནས་རང་དང་འདྲ་བོ་དེ་འདྲའི་རྐྱང་རྐྱང་ཆགས་འགྲོ་བྱེད་ཀྱི་འདུག་བ། ཡིན་ཙང་ད་སྐྱེས་བུ་དམ་པ་ཚོ་ཕེབས་འོང་བའི་དགོངས་པ་ཞིང་ལ་ཕེབས་འོང་དུས་ཟེར་སེམས་ཕངས་པོ་ད་ཞེ་པོ་འདུག་བ་ད། ད་ཡིན་ན་ཁོ་ད་འདུས་བྱས་ཀྱི་རང་བཞིན་དེ་འདྲ་ཡིན་པ་ཡིན་ཙང་ད་བཟོ་ཐབས་གང་ཡོད་མ་རེད་བ། ཡིན་ནའི་ད་ང་རང་ཚོ་རྗེས་འཇུག་སློབ་མ་དེ་ཚོ་གིས་ཨ་ནི་ད་ཅིག་ཡང་སྲིད་མཆོག་སྤྲུལ་ཡུལ་དུ་ཕེབས་ཡ། ཨ་ནི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཨ་ནི་བླ་མས་རྗེས་སུ་བཟུང་ཡ། འོ་ད་དེ་འདྲའི་གི་སྨོན་ལམ་རྒྱག་ཡ། དེའི་ཆེད་དུ་མཆོད་པ་ཕུལ་བ་ཡིན་ན་ཨ་ནི་ང་རང་ཚོ་བསོད་ནམས་བསགས་འགྲོ་གི་ཡོད་རེད། ཨ་ནི་གཅིག་ནས་དེའི་རྗེས་དེ་ལ་ཨ་ནི་རིན་པོ་ཆེ་གིས་ད་མྱུར་བྱོན་གསོལ་འདེབས་ཅིག་གསུངས་བཞག་ན། ད་ང་རང་ཚོ་སློབ་མ་ཚང་མ་ལོག་གིས་ད་རེ་བ་རྒྱག་ས་དེ་ཡང་སྲིད་མྱུར་དུ་ཕེབས་ཡ་དེ་རེད། ཡང་སྲིད་མྱུར་དུ་ཕེབས་ནས་ཨ་ནི་པའི་སྐུ་གོང་མ་ནང་བཞིན་ཅིག་གི་བསྟན་པའི་བྱ་བ་རྒྱ་ཆེན་པོ་ཡོང་ཡ་ཅིག་འོ་ད་དེའི་ཆེད་དུ་ང་ཚོ་ད་སློབ་མ་ཚོ་དགེ་ཕྲུག་ཚོ་ད་རིན་པོ་ཆེ་ལ་ཆོས་འབྲེལ་ཡོང་མཁན་ཚང་མ་ལོག་གི་ད་འདོད་དོན་གཙོ་བོ་དེ་རེད། དེ་ཡིན་ཙང་དེའི་རྗེས་དེ་ལ་རིན་པོ་ཆེ་གིས་མྱུར་བྱོན་གསོལ་འདེབས་ཅིག་གསུངས། ད་གང་ལྟར་གསུང་ཆོས་མ་གྲོལ་བར་དུ་ལ་དེ་ཁྲིད་མ་བཟོས་བར་དུ་ལ་ཨ་ནི་མྱུར་བྱོན་གསོལ་འདེབས་ཅིག་ཐ་མ་དེ་ལ་གསུང་རྐྱང་བྱས། ཨ་ནི་ལམ་རིམ་སྨོན་ལམ་དེ་དབྱངས་གཏོང་མི་དགོས་བྱས། ལམ་རིམ་སྨོན་ལམ་དེ་འདོན་མི་དགོས་བྱས། ད་ང་ཚོ་འདོན་པ་འདོན་ཡ་མང་དྲགས་སོང་ན་འདི་ཀློག་ཡ་དེ་དུས་ཚོད་ཞིག་འགག་འགྲོ་གི་འདུག་ཨ། ཡིན་ཙང་དེ་ཅིག་ལ་ཡ་རྒན་རིན་པོ་ཆེ་གིས་ད་ཞབས་རིམ་གྱི་ཚུལ་དེ་ལ་ཡོན་ཏན་གཞིར་གྱུར་མ་བསྡུས་བསྡུས་རེད། ཡོན་ཏན་གཞིར་མ་ཟེར་ལ་ལམ་གཙོ་བསྡུས་བསྡུས་རེད། དེ་ཅིག་གསུངས། དེ་རྗེས་ལ་ཨ་ནི་རིན་པོ་ཆེ་གིས་མྱུར་བྱོན་གསོལ་འདེབས་ཅིག་གསུངས། ཨ་ནི་ད་ག་རེ་འཐུས་པ་བྱས། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་དམ་པའི་ཆོས། བདེ་བར་གཤེགས་སུ་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་དུ་གསོལ་ཞིག་དང་པོ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ་ལ་གཉིས། འབྲས་བུ་དང་རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད་དོ། དང་པོ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ་ལ་གཉིས། ཐག་བཅད་པ་དང་ཚིག་དོན་ནོ། དང་པོ་ནི། རྒྱུ་འབྲས་ངེས་པར་བྱེད་པ་ལ་ཚད་མ་གྲུབ་གསུམ་དང་ལྔ་ལ་སོགས་པ་ངེས་པ་དགོས་པ་འདོད་པ་མི་རིགས་ཏེ། དེ་ལྟ་ན། བུམ་པས་ཆུ་སྐྱོར་བའི་དོན་བྱེད་ནུས་པ་ལ་ཡང་ཚད་མ་གསུམ་ལ་སོགས་པ་དགོས་པ་ཁས་བླངས་ན་གནོད་པ་ཅི་ཡོད། བུམ་པས་ཆུ་སྐྱོར་བ་དང་བུམ་པས་ཆུ་སྐྱོར་བ་མངོན་སུམ་གཅིག་གིས་གྲུབ་པས་དེ་ལ་ཚད་མ་གཞན་ཅི་ཞིག་དགོས་ཅེ་ན། འོ་ན་མེས་དུ་བ་སྐྱེ་བཞིན་པ་སྒྲུབ་པ་ལ་ཡང་ཚད་མ་གཞན་ངེས་པར་མི་དགོས་པར་ཐལ། མངོན་སུམ་གཅིག་གིས་དུ་བ་མེ་ལས་སྐྱེ་བཞིན་པ་མཐོང་བའི་ཕྱིར་མི་མཚུངས་ཏེ། ལན་གཅིག་ཙམ་དེ་ལྟར་མཐོང་ཡང་བྱ་རོག་དང་ཀ་ལ་ལྟར་ཡིན་སྲིད་པས། ཚད་མ་གཞན་མེད་ན་རྣམ་པ་ཀུན་ཏུ་མི་འགྲུབ་པ་མི་འགྲུབ་བོ་ཞེས་ན་བུམ་པས་ཆུ་སྐྱོར་བ་ལ་ཡང་མཚུངས་སོ། གལ་ཏེ་མེ་དུ་རྒྱུ་འབྲས་སུ་ངེས་པ་ལ་མེ་དུ་སོ་སོར་འཛིན་པའི་མངོན་སུམ་དང་། དེ་ཉིད་དང་འཛིན་མངོན་སུམ་ལ་ལྟོས་དགོས་ཤེ་ན། ཅིག་ཤོས་ལ་ཡང་བུམ་པ་དང་ཆུ་སོ་སོར་འཛིན་པའི་མངོན་སུམ་དང་། བུམ་པས་ཡུལ་གྱི་གཞིར་དེའི་ཆུ་སྐྱོར་བའི་དོན་བྱེད་པས་སྟོང་བ་ཉིད་ཀྱི་དང་འཛིན་མངོན་སུམ་ལ་ལྟོས་དགོས་སོ། མེ་དུ་སྔ་ཕྱི་རྒྱུ་འབྲས་ཡིན་ལ་བུམ་པ་དང་རང་རང་གི་ཆུ་དུས་མཉམ་དུ་མངོན་སུམ་གཅིག་གིས་དམིགས་སོ་ཞེ་ན། བུམ་པ་ཆོས་ཅན། རང་རང་གི་ཆུ་ལ་ཕན་མི་ཐོགས་པར་ཐལ། དེ་དང་དུས་མཉམ་པའི་ཕྱིར། འདོད་ན་རང་རང་གི་ཆུ་ཐུར་དུ་ལྟུང་བའི་གེགས་མི་བྱེད་པར་ཐལ་ལོ། དེས་ན་ཆུ་སྐྱོར་བ་ནི་རང་གི་རིགས་འདྲ་སྔ་མ་སྔ་མ་རྣམས་དང་གོ་ས་མཚུངས་པར་གནས་པའི་ཆུའི་དོན་དེའི་འགྱུར་གྱི་འབྲས་བུ་ཡིན་ལ། བུམ་པ་ནི་དོན་དེ་སྐྱེད་པའི་རྒྱུ་ཡིན་པས་མེ་དང་རྣམ་པ་ཀུན་ནས་མཚུངས་སོ།